ད་དེ་ནས་ད་ང་སྔོན་མ་ང་ཚོ་དགོན་པ་ལ་བསྡད་དུས། ད་ཞོགས་ཀའི་མཛད་རིམ་འདྲ་བོ་དེ་འདི་འདྲ་རེད། ཞོགས་ཀའི་ཆུ་ཚོད་5་དང་ཕྱེད་ཀ་ལ་ཆ་ཚང་ལངས་ཀྱི་རེད། 5་དང་ཕྱེད་ཀ་ལངས་ནས་ཕལ་ཆེར་གྲྭ་ཇ་འདི་འདྲ་ཡོད་ན་5་དང་ཕྱེད་ཀ་ལ་ཁ་སྔ་དང་པོ་བཏང་གི་རེད། དང་པོ་བཏང་ནས་ཆུ་ཚོད་ཕྱེད་ཀ་རེ་ཁྲུས་རྒྱག་ཡ་དང་དེ་ཚོ་བྱས་ནས་ཆུ་ཚོད་6་པ་ལ་ཡར་ཚོགས་ཚར་བ་བྱེད་ཀྱི་རེད་ཕལ་ཆེ་བ། དེ་ནས་ཚོགས་ཚོགས་ནས་ཆུ་ཚོད་ཕལ་ཆེར་མང་ཆེ་བ་ཆུ་ཚོད་8་པ་8་དང་ཕྱེད་ཀ་འདི་བར་དུ་ཚོགས་ཚོགས་དེ་རེད། ཞོགས་ཇ་ཞོགས་ཚོགས་དེ། ད་ཡང་ཁ་ཤས་མཚམས་མཚམས་ཤར་རྩེ་འདྲ་བོ་ཅིག་ན་སྒྲོལ་ཆོག་བཏང་ཡ་འདྲ་བོ་དང་གནས་བརྟན་ཕྱག་མཆོད་བཏང་ཡ་དང་འདི་འདྲས་དེ་ཡོད་རེད། སྤྱིའི་སྐུ་རིམ་བཟོ་རུ་བྱས་ནས་དེ་བྱས་ནས་ཆུ་ཚོད་8་དང་ཕྱེད་ཀ་མཚམས་མཚམས་8་པ་གྲོལ་རེད། མཚམས་མཚམས་8་དང་ཕྱེད་ཀ་སོགས་པ་འགོར་གི་རེད། དེ་ནས་མར་ཚོགས་གྲོལ་བ་དང་ལམ་སང་ཏིང་ཏིང་བཏང་གི་རེད། ཆོས་རའི་ཏིང་ཏིང་བཏང་ནས་ད་ཆོས་ར་ཞོགས་ཆོས། ཞོགས་ཆོས་འདོན་པ་ཞེ་དྲག་ད་མང་པོ་ཡོད་མ་རེད། ལོ་དུས་བླ་མ་རྒྱུན་རིང་བྱས་དེ་ནས་འདོན་པ་ཙག་ཙིག་ཁ་ཤས་འདོན་ནས་དེ་ནས་ཆུ་ཚོད་ཕྱེད་ཀ་ལྷག་ཙམ་སྐར་མ་45་ཙམ་ནང་ལ་ཚར་འགྲོ། ཆུ་ཚོད་9་འགོར་ན་ཨ་ནི་དེ་བྱས་ནས། དེ་ཚར་བ་དང་དེ་ནས་རྩོད་པ། ད་ཞོགས་ཀའི་རྩོད་པ་བྱས་ནས་རྩོད་པ་བྱས་ནས་ད་ཆུ་ཚོད་11་ལ་ཉིན་གུང་ཞལ་ལག་བཏང་གི་རེད་བ། འོ་དེ་བར་དུ་ད་རྩོད་པ་བྱས་བསྡད་དགོས་རེད། དེ་ནས་ཉིན་གུང་ཆུ་ཚོད་11་ལ་ཞལ་ལག་བཏང་བ་དང་དེ་ནས་རྩོད་པ་གྲོལ། དེ་ནས་སོ་སོ་ཞལ་ལག་དེ་མཆོད། དེ་ནས་མང་ཆེ་བ་ཞལ་ལག་ཆུ་ཚོད་11་མཆོད་ཚར་བའི་རྗེས་ལ་ཆུ་ཚོད་2་པ་བར་དུ་མང་ཆེ་བ་གཟིམ་གི་རེད། ད་དེ་མ་གཟིམ་རང་གཟིམ་རེད། དེ་མ་གཟིམ་ན་དགོང་དག་ཕྱི་པོ་ཞུ་དགོས་རེད་བ། དེ་གི་ཆ་ནས་ཡང་གཉིད་དང་དེ་ཕྱིན་འདང་གི་མེད་ཙང་། ཆུ་ཚོད་2་པ་བར་དུ་ཕལ་ཆེ་བ་གཟིམ་བཞུགས་ཀྱི་རེད། ཆུ་ཚོད་2་པ་ནས་དེ་ནས་ཡར་ལངས། དེ་ནས་མང་ཆེ་བ་ཅིག་གིས་དཔེ་ཁྲིད་ད་དཔེ་ཁྲིད་འགྲོ་གི་རེད། ཁ་ཤས་དཔེ་ཁྲིད་འགྲོ་གི་རེད། དཔེ་ཁྲིད་མ་འགྲོ་མཁན་ཚོ་དཔེ་ཆ་བློ་འཛིན་བྱེད་དགོས་རེད། དཔེ་ཆ་བློ་ལ་ཟིན། ད་དཔེ་ཁྲིད་འགྲོ་མཁན་ཚོ་ད་ཆུ་ཚོད་2་པ་ནས་3་པ་ཆུ་ཚོད་རེ་རེ་མ་གཏོགས་དཔེ་ཁྲིད་དེ་བྱེད་ཀྱི་མ་རེད། ཨ་ནི་འཛིན་གྲྭ་མ་འདྲ་མ་འདྲ་ད་སོ་སོ་དགེ་རྒན་རྩ་ལ་ཁ་ཤས་སོ་སོ་གཅིག་པོ་འགྲོ་གི་རེད། ཁ་ཤས་འཛིན་གྲྭ་འཛིན་གྲྭ་འགྲོ་གི་རེད། ད་དེ་འདྲ་མ་འདྲ་ཡོད་རེད། ཤར་རྩེ་འདྲ་བོ་ཡིན་ན་ད་དེ་བྱང་རྩེ་སྒོ་མང་བློ་གསལ་གླིང་ཕལ་ཆེར་གདན་ས་གསུམ་ཀ་གནས་སྟངས་འདྲ་བོ་རེད། དེ་འགྲོ་སྟངས་དེ་ཚོ་ཚོགས་སྟངས་དང་དེ་ཚོ་འདྲ་བོ་འདྲ་བོ་རེད། ཕྲན་བུ་ཕྲན་བུ་མ་གཏོགས། དེ་བྱས་དེ་ནས་ཆུ་ཚོད་5་པ་ལ་ཡང་དགོང་དག་ཞལ་ལག་དེ་རེད་བ། དགོང་དག་ཞལ་ལག་བཏང་ནས་5་དང་ཕྱེད་ཀ་6་པ་ཙམ་དེ་ནས་དགོང་དག་ཆོས་ར་ཚུགས་པ་རེད། དགོང་དག་སྒྲོལ་འདོན་ཟེར་གི་རེད། ཨ་ནི་སྒྲོལ་མ། ད་ཤར་རྩེ་འདྲ་བོ་ཅིག་ན་སྒྲོལ་མ་འདི་ཡོད་རེད། འདོན་སྟངས་མ་འདྲ་ཅིག་གསུམ་ཙམ་ཡོད་རེད། མཛོད་སྒྲོལ་མ་ཟེར་ཡ་འདྲ་བོ་དང་དེ་འདྲས་བྱས་ནས་སྒྲོལ་མ་འཁོར་བཅས་ཚང་མ་འདོན། ད་དེ་མ་ཆུ་ཚོད་1 ཆུ་ཚོད་1་ཕྱེད་ཀ་ལྷག་ཧ་ལམ་ཆུ་ཚོད་2་ཙམ་ཡོད་རེད་ད། དགོང་དག་སྒྲོལ་འདོན་འདོན་མ་འདོན་ཡ། དེ་འདོན་ཚར་དུས་དེ་ནས་འདི་གའི་བཏང་ནས་ད་དེ་རེད། དེ་ནས་རྩོད་པ་བྱེད་དེ། རྩོད་པ་བྱེད། ད་རྩོད་པ་བྱས་དེ་ནས་ད་སོ་སོ་ཆུ་ཚོད་10་པ་11་བར་དུ་རྩོད་པ་བྱས། དེ་ནས་འཛིན་གྲྭ་འོག་མ་འོག་མ་ཚོ་ལོག་གི་ལོག་གི་ལོག་གི་བྱས། ལོག་ལས་སླ་བོ་ཡོད་མ་རེད། མར་ལོག་ཚར་དུས་དེ་ནས་ཤག་ལ་དཔེ་ཆ་སྐྱོར་དགོས་རེད། བློ་འཛིན་བྱས་ཤེས་ཡོད་དུས་དཔེ་ཆ་སྐྱོར། བྱས་ནས་ཆུ་ཚོད་11་12་ཁ་ཤས་རྒྱུན་རིང་པོ་བསྡད་ཀྱི་རེད། དཔེ་ཆ་སྐྱོར་ནས། དགེ་རྒན་དང་དགེ་ཕྲུག་དཔེ་མ་སྲིད་དཔེ་ཆ་མང་པོ་བློ་ལ་ཟིན་དགོས་རེད། ད་རིག་པ་ཡག་ལོས་ཁ་ཤས་ཚིག་བརྒྱད་འདྲ་བོ་དང་ཁ་ཤས་ངོ་ཤོག་རེ་རེ་ཟིན་འགྲོ་དང་ཁ་ཤས་ཤོག་གུ་རེ་རེ་ཟིན་འདུག་ད་ང་ཚོ་ག་དུས་འདྲ་མ་འདྲ་ཡོད་རེད། ཁ་ཤས་དྲང་ངེས་ལེགས་བཤད་སྙིང་པོ་བློ་ལ་ཟིན་དགོས་མཁན་ཡོད་རེད། དེ་ནས་ད་རྒྱན་འཇུག་གཉིས་ད་མ་ཡིན་ཅི་ཡིན་རེད། རྒྱན་འཇུག་གཉིས་ཚང་མ་བློ་ལ་ཟིན་དགོས་རེད། ཨ་ནི་རྣམ་འགྲེལ་རྩ་བ་བྱས། ཡང་ཁ་ཤས་ཁ་ཤས་མི་སྤྱོད་འཇུག་ཟིན་མཁན་དང་ད་སོ་སོ་རིག་པ་དཔག་པའི་འདི་རེད། ཨ་ནི་ཡང་ཤར་རྩེ་དང་བྱང་རྩེ་ཡིན་འདི་རེད། ད་དགའ་ལྡན་འདི་རྗེ་རིན་པོ་ཆེ་གི་མདོ་སྔགས་འདི་རེད། མདོ་སྔགས་ཟུང་འབྲེལ་ལབ་ནས་ད་མ་དགོན་དེ་བྱེད་དགོས་རེད། དགའ་ལྡན་འདི་མ་དགོན་རེད། སེ་ར་དང་འབྲས་སྤུངས་ཡིན་ན་བུ་དགོན་ལབ་ཀྱི་རེད། གང་ཡིན་ཟེར་ན་རྗེ་དངོས་སློབ་ཀྱི་འདི་རེད་བ། འཇམ་དབྱངས་ཆོས་རྗེ་བཀྲ་ཤིས་དཔལ་ལྡན་དང་བྱམས་ཆེན་ཆོས་རྗེ་གཉིས་རྗེ་རིན་པོ་ཆེ་དངོས་སློབ་ཡིན་ཙང་ཁོ་ན་གཉིས་ཀྱི་བཞེངས་བཞག་ཡོད་ལ་བུ་དགོན་དང་། ད་དགའ་ལྡན་འདི་རྗེ་རིན་པོ་ཆེ་རང་གིས་ཕྱག་བཏབ་རྒྱུ་དགོན་པ་ཡིན་ཙང་མ་དགོན་ལབ་དགོས་རེད། དགེ་ལུགས་ཀྱི་མ་དགོན་འདི་དགའ་ལྡན་འདི་ཆགས་ཡོད་རེད། ཨ་ནི་འདི་ལ་མདོ་སྔགས་ཟུང་འབྲེལ་ཟེར། ཨ་ནི་མདོ་ཕྱོགས་ཀྱི་སློབ་སྦྱོང་བྱས་པ་མ་ཟད་སྔགས་ཕྱོགས་ཆོ་ག་ཕྱག་ལེན་དང་ད་དེའི་ནང་ནས་དགའ་ལྡན་ལ་དམིགས་བསལ་ག་རེ་ཡོད་ཟེར་ན་རྗེ་རིན་པོ་ཆེ་གི་མཛད་ཆེན་བཞི་ཡོད་རེད་བ། དེའི་ནང་ནས་དགའ་ལྡན་སྟག་རྩེ་སྒྲུབ་མཆོད་དེ་དམིགས་བསལ་དགའ་ལྡན་གྱི་དེ་ཐུན་མོང་མ་ཡིན་པའི་དེ་རེད། སྟག་རྩེ་སྒྲུབ་མཆོད་སྐབས་དུ་ཆོག་གྲྭ་13་ཡོད་རེད། ཆོག་གྲྭ་13་དེ་བོད་ལ་ཡིན་ན་གཙོ་བོ་ཤར་བྱང་གཉིས་ཀྱི་འགན་ཡོད་ཀྱོག་དཔེར་ན་ཤར་རྩེ་ཡིན་ན་ འཇིགས་བྱེད་ལྷ་13་བྱས། བྱང་རྩེ་ཡིན་ན་གསང་བ་འདུས་པ་དེ་བྱས། ཨ་ནི་གཞན་དག་ད་ལྟ་ད་བདེ་མཆོག་བྱས། ཨ་ནི་དེ་ཚོ་ཁམས་ཚན་སོ་སོ་སོ་དེ་རེད། དུས་འཁོར་ཡོད་རེད། ཀུན་རིག་ཡོད་རེད། ཨ་ནི་ཕྱག་རྡོར་དང་ད་དེ་ནས་མ་ཚེ་དཔག་མེད་ད་དེ་ཚོ་གང་ལྟར་ཆོ་ག་འདྲ་མི་འདྲ་13་ཡོད་རེད། དེ་དེ་སྡེབ་གཅིག་ཚོགས་འདུག་བ། སྡེབ་གཅིག་ཚོགས། ད་དེ་རྒྱ་གར་ནང་ལ་འདི་ཚོགས་ཐུབ་ཀྱི་མེད་ཙང་སྨོན་ལམ་གྲོལ་ནས་ཨ་ནི་འདི་རེད། ཤར་བྱང་རྩེ་ལ་གསང་བ་འདུས་པ། གསང་བ་འདུས་པའི་སྒྲུབ་མཆོད། ད་འདི་ང་ཚོ་དེང་སང་ཚང་མ་མཐོང་བསྡད་འདུག་བ། 25་ཉིན་མོ་འདི་ཨ་ནི་སྦྱིན་སྲེག་བྱས། འདི་ཚང་མ་ད་མི་ཆོས་འབྲེལ་བྱས། ད་དེང་སང་ཡིན་ན་མི་མཆོད་མེ་དེ་ཚོ་ག་རེ་ཟེར་མར་ཁུ་ཞལ་འདེབས་བརྒྱབ་བྱས་སྦྱིན་སྲེག་བྱེད་འདུག་བ། ཤར་རྩེ་ཡིན་ན་ལྷ་13། འཇིགས་བྱེད་ལྷ་13། ཨ་ནི་འདི་བྱས། ད་དེ་ནས་མ་ཉི་མ་ཁ་ཤས་རྗེས་ལ་དེ་ནས་ཁམས་ཚན་སོ་སོ་ཚོགས། དེ་ལྷག་མ་དེ་གི་ཁམས་ཚན་སོ་སོ་དེང་སང་རྒྱ་གར་ལ་ཁམས་ཚན་སོ་སོ་སྒྲུབ་མཆོད་ཚོགས་ཡ་མི་ད་སྲོལ་བཙུགས་བྱས་ནས་དཔེ་མ་སྲིད་དེ་བྱེད་དགོས་རེད། འོ་འདི་བྱས་ནས་ད་རྗེ་རིན་པོ་འདི་རེད་བ། དགའ་ལྡན་འདི་མདོ་སྔགས་ཟུང་འབྲེལ་ཡིན་ཙང་སེ་ར་དང་འབྲས་སྤུངས་གཉིས་དེ་འདི་རེད། ད་གཙོ་བོ་སློབ་གཉེར་རང་ཆེད་དུ་ཅི་བྱས་སྔགས་པ་གྲྭ་ཚང་ལོགས་སུ་ཡོད་རེད། ད་ལྟ་མན་ཇུ་ཊི་ལ་གི་ད་ལྟ་དགོན་པ་ཞིག་འདུག་ག་འོ་དེ་ཡིན་ན་འདི་རེད། འབྲས་སྤུངས་སྔགས་པ་གྲྭ་ཚང་ཡིན་ཟེར་ཡོད། ད་སེ་ར་སྔགས་པ་དེ་ག་བ་གཅིག་ཡོད་ཟེར་གོ་རེད། འོ་དེ་བྱས་ནས་ད་ག་འདྲ་འདུག་བྱས་ནས་མདོ་དང་སྔགས། འབྲས་སྤུངས་དང་སེ་ར་ཡིན་ན་ཁ་ཁ་དེ་སྔོན་མ་ནས། དགའ་ལྡན་ཡིན་ན་ཆ་ཚང་ད་འདི་གཅིག་རེད། ག་རེ་ཟེར་དགོས་རེད། ད་མདོ་སྔགས་ཟུང་འབྲེལ་ཡིན་ཙང་སློབ་གཉེར་བྱེད་དགོས་སྒང་ལ་ཆོ་ག་ཕྱག་ལེན་དེ་ཚོ་བྱེད། དེ་ཡིན་ཙང་འོ་འདུག་སེ་བྱས་ནས། དེ་བྱས་ཏེ་ཨ་ནི་བློ་ལ་ཟིན་པའི་དཔེ་མང་པོ་ཡོད་རེད། ཆོ་ག་དེ་ཚོ་བློ་ལ་ཟིན། ད་ད་ལྟ་ཡིན་ན་རྒྱུད་གྲྭ་སྟོད་སྨད་འདྲ་བོ་ཡིན་ན་སྔོན་མ་ཚང་མ་རྒྱུད་གྲྭ་སྟོད་སྨད་ལ་ཚོགས་ལ་སྔོན་མ་ཡིན་ན་རྩ་ནས་དཔེ་ཆ་འཁྱེར་ལུགས་སྲོལ་མི་འདུག་དེང་སང་དཔེ་ཆ་འཁྱེར་ཆོག་གི་ཡོད་ས་མ་རེད། འདི་ཞེ་པོ་གནད་འགག་རེད་དོ། ཁོ་དཔེ་ཆ་འཁྱེར་མ་ཆོག་ཚང་མ་བློ་ལ་ཡོད་དུས་མ་གསུངས། ཨ་ནི་བསམ་བློ་བཏང་བདེ་བོ་ཡོད་རེད་བ། ཆོ་ག་འདུག་མ་འདོན་དུས་ཨ་ནི་དམིགས་པ་བྱེད་བདེ་བོ་ཡོད་རེད་བ། ད་དེ་ཆོ་ག་བློ་ལ་མེད་ན་དཔེ་ཆ་ཞིག་ལྟ་དགོས་རེད། ཨ་ནི་དཔེ་ཆ་ལྟ་གི་ལྟ་གི་དམིགས་པ་བྱེད་ཁག་པོ་ཡོད་རེད་བ། ཨ་ནི་ད་ལྟ་རྟགས་གསལ་སྒྲུབ་མཆོད་དང་ད་ཆོ་ག་བཏང་དུས་དམིགས་པ་དེ་ཞེ་པོ་བྱེད་དགོས་རེད་བ། ད་བྱང་ཆུབ་ཀྱི་སེམས་དང་སྟོང་པ་ཉིད་རྟོགས་པའི་བློ་དེ་ད་མ་ཡེངས་ཅི་ཡེངས་ཞི་གནས་འདྲ་བོ་དེ་རེད་བ། ད་དེ་ག་ན་དེ་ནི་ལྷ་སྐུ་མ་བདག་བསྐྱེད་དུ་ཆོ་ག་བཏང་དུས་དེ་ཡ་སོ་སོ་ལྷ་ལ་ཡ་བསྐྱེད་ནས་བདག་བསྐྱེད་བཏང་དུས་ལྷ་ལ་བསྐྱེད་དགོས་དུས་ད་བསྐྱེད་རིམ་འདྲ་བོ་ཡིན་ན་སྐུ་གསུམ་ལམ་ཁྱེར་དུ་འདུག་སྒོམ་དགོས་རེད་བ། སྒོམ་དགོས་དུས་ཨ་ནི་ད་དམིགས་པ་ཞེ་པོ་བྱེད་དགོས་རེད་བ། ཨ་ནི་བློ་ལ་ཡོད་ན་དེ་དམིགས་པ་བྱེད་བདེ་ཡོད་རེད་བ། འོ་དེ་གི་བྱས་ནས་བློ་འཛིན་ཞེ་པོ་བྱེད་དགོས་རེད། ད་དེང་སང་མང་པོ་ཅིག་བློ་འཛིན་ཞེ་དྲག་མ་བྱེད་བྱས་དེ་ནི་དཔེ་ཆ་འཁྱེར་འགྲོ་གི་འདུག་འདི་གི་དམིགས་པ་ཞེ་དྲག་བྱེད་ཐུབ་ཀྱི་མ་རེད། སྐྱོན་འོ་དེ་ཡོད་རེད། ཡང་མ་ཆོ་ག་དམིགས་པ་བྱེད་ཐུབ་མ་རེད། འོ་དེ་འདྲ་བྱས་ནས་དེ་ནས་འོ་འདུག་བྱས་ནས་དེ་དུས་ད་སྦག་ས་ན་ཕེབས་པའི་དེ་ཚོ་དངོས་གནས་ཧང་སང་ཡོད་རེད། ཚང་མ་ཆོ་ག་བློ་ལ། དཔེར་ན་རེ་ཅིག་ན་རྒན་ཤར་པ་ཆོས་རྗེ། ཤར་རྩེ་རྒན་ཤར་པ་ཆོས་རྗེ་ཉག་རེ་རྒན་བློ་བཟང་ཉི་མ་ཟེར། ང་དང་ཆོས་འབྲེལ་ཡོད་པ་རྒན་ལ། ཨ་ནི་རྒྱུད་སྟོད་ཤར་པ་ཆོས་རྗེ་ནང་ནས་རྒྱུད་སྟོད་ཀྱི་ད་ལྟ་རྒན་པ་ཚོ་ཞེ་པོ་བརྩི་གི་རེད། རྒན་ཡིན་ན་ཆོ་ག་དེ་ད་ལྟ་རྒན་གྱི་ཞབས་ཕྱི་ཉག་རེ་རྒན་མཚོན་ཆ་གི་ཟེར་གི་རེད། རྒན་ཚངས་དབྱངས་རྒྱ་མཚོ་ཟེར་གྱི་ཡོད་རེད། རྒན་ཚངས་རྒྱ། རྒན་མཚོན་ཆ་ཟེར་ན་རེད་ང་ཚོ། འོ་དེ་སང་ཉིན་ཞོགས་ཀས་ཆོ་ག་བཏང་ཡ་དེ་ན་དེ་རིང་རྒན་གྱི་འགྲམ་ལ་ཚར་གཅིག་མར་ལྷོད་ལྷོད་བྱས་ནས་ཀློག་བཅུག་གི་རེད་ཟེར། ཡང་བསྐྱར་གཅིག་ཚར་གཉིས་ཁྱེད་རང་མར་སྐྱོར་དང་ཟེར། ཚར་གཉིས་རྒན་གྱིས་མར་འདོན་ཚར་དུས་ད་ཁྱེད་རང་དཔེ་ཆ་ལྟ་ཟེར། དེ་རྒན་གྱིས་ཆ་ཚང་ཁོ་རང་གསུང་ཡ་ཡོད་རེད་ཟེར། འོ་དེ་འདྲས་ཡོད་རེད། ད་དེ་དུས་མི་ཤར་པ་ཆོས་རྗེ་ཨ་ནི་སྐུ་མདུན་གྱིས་ཤར་པ་ཆོས་རྗེ་ཞེ་པོ་ཅིག་ཆེ་མཐོང་གནང་གི་ཡོད་བ། ཚར་གཅིག་དགའ་ལྡན་ཚོགས་ཆེན་ནང་ལ་འཇིགས་བྱེད་ཀྱི་བཀའ་དབང་གནང་སོང་། འོ་དེ་དུས་རྒན་ཤར་པ་ཆོས་རྗེ་ཤར་རྩེ་གྲྭ་ཚང་གི་འདི་རེད། མཁན་པོ། ཨ་ནི་རྒན་ཕྱག་ལ་འཇུས་ནས་ཨ་ནི་དཀྱིལ་འཁོར་འདུག་བྱས་ནས་བཀའ་འདྲི་གནང་སོང་། འོ་འདི་བྱས་ནས་རྒན་སྤྱི་དང་དཔེ་མདོ་དང་སྔགས་དང་གང་ཅིའི་ཐོག་ནས་ཞེ་པོ་ཡོད་རེད། ད་འདི་འདྲའི་འདི་འདུག་ཨ། ཤར་རྩེ་ལ་ཡོད་རེད། བྱང་རྩེ་ལ་ཡོད་རེད། ཕྱིས་སུ་རྒན་བྱང་རྩེ་ཡིན་ན་རྒན་བློ་བཟང་ཚེ་འཕེལ་ལགས། རྒན་བློ་ཚེ་འཕེལ་ལགས་མི་གསང་འདུས་ཀྱི་བཀའ་དབང་དེ་ཚོ་གནང་སོང་ཨ། འོ་འདི་བྱས་ནས་དཔེ་མ་སྲིད། ཨ་ནི་བྱང་རྩེ་ཡིན་ན་རྒན་སྐྱོར་དཔོན། རྒན་སྐྱོར་དཔོན། རྒན་སྐྱོར་དཔོན་མཚན་ལ་ག་རེ་ཟེར། རྒན་བློ་བཟང་ངག་དབང་རེད་བ། རེད་རེད། རྒན་བློ་བཟང་ངག་དབང་རྒན་སྐྱོར་དཔོན་བྱས། རྒན་ཁོ་ན་ཚོ་བསམ་གྱིས་མི་ཁྱབ། ཤར་རྩེ་ཡིན་ན་སྐྱབས་རྗེ་ད་དེ་ནས་ཡོད་རེད་བ། བྱང་རྩེ་ཡིན་ན་གསེར་ཀོང་ཚེ་ཞབས་རིན་པོ་ཆེ། དེ་སྔོན་མ་ཡིན་ན་གསེར་ཀོང་རྡོ་རྗེ་འཆང་དེ་ཚོ་བསམ་གྱིས་མི་ཁྱབ་རེད་དོ། སྔོན་མ། དེ་ནས་དེ་བྱས། དེ་ནས་ང་ཚོ་དྲན་ཐོག་ག་ལ་ད་ ད་སྐྱབས་རྗེ་ཡོངས་འཛིན་རྣམ་པ་གཉིས། སྐྱབས་རྗེ་གླིང་རིན་པོ་ཆེ་བློ་གསལ་གླིང་ནས་རེད། སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་ཤར་རྩེ་རེད་བ། སྐྱབས་རྗེ་ཟོང་རིན་པོ་ཆེ། སྐྱབས་རྗེ་འཛིན་མེད་རིན་པོ་ཆེ། རྒན་ལྷ་སྡེ་རིན་པོ་ཆེ། མཁས་པ་རི་བསྒྲིགས་པ་ནང་བཞིན་དེ་དུས་སེ་ར་ལ་ཡོད་རེད། འབྲས་སྤུངས་ལ་ཡོད་རེད། དགའ་ལྡན་ལ་ཧང་སང་ཡ་ཡོད་རེད། ད་ང་ཚོ་སོ་དེ་སྐབས་ནས་ད་དེ་ཚོ་མཁས་པ་གཅིག་བཞག་གཉིས་བཞག་དེ་ཕྱིན་ད་མཁས་པ་ཉུང་རུ་ཉུང་རུ་ཉུང་རུ་རེད་དོ། འོ་དེ་འདྲའི་རེད། གནས་སྟངས་ཆགས་ནས་བསམ་གྱིས་མི་ཁྱབ་པ་དངོས་གནས་རང་སྔོན་མ་རེད་ན་དཔེ་མ་སྲིད། མཁས་པ་ང་ཚོ་ད་ང་ད་ལྟ་དེ་གྲྭ་པ་ཡིན་དུས་ད་སྦག་ས་ནས་ཕེབས་དུས་ཧང་སང་ཡ་བར་སྐབས་ཅིག་ད་དངོས་གནས་རང་མཁས་པ་ཞེ་པོ་ཅིག་ཡོད་རེད་ད། གསེར་རིའི་ཕྲེང་བ་ལབ་ཀྱི་ཡོད་པས། གཅིག་ལས་གཅིག་ཞེ་བ་དེ་འདྲའི་ཧང་སང་ཡ་དེ་འདྲ་ཡོད་རེད། ད་དེ་ནས་མར་བྱས་ནས་འོ་འདུག་བྱས་ནས་གང་ལྟར་འདོན་ལྟ་ཡ་དང་དེ་ཚོ་སྔོན་མ་ཞེ་པོ་གལ་ཆེན་པོ་རེད་དོ། ད་ད་ལྟ་དེ་ཚོ་རྒྱུན་འདྲ་བོ་ཅིག་ད་ལྟ་ཨ་བུ་ཚོ་ལྷག་བསྡད་ཡོད་རེད། ད་ལོ་གཞོན་པ་ཚོ་ངས་ངོ་ཤེས་པ་ཚོ་ལབ་ཀྱི་རྩེད་མོ་དང་སྦྲགས་ནས། ད་ཁྱེད་རང་ཚོ་སྔོན་མ་གི་ད་ལྟ་འདི་བྱས་ཀྱི་ཡོད་རེད་ཟེར། གདན་སའི་ནང་གི་འོ་དེ་རྒྱུན་འདི་མ་ཉམས་པ་བྱས་ནས་བྱེད་ཐུབ་ན་དེ་ག་རང་འགྲིག་བསྡད་ཡོད་རེད། བསྟན་པ་འཛིན་སྐྱོང་སྤེལ་གསུམ་ཟེར་འཛིན་བསྡད་ཡོད་རེད། ཁོ་གསར་པ་སྣོན་པ་རྒྱབ་ཐུབ་ན་ཡག་ཤོས་རེད། དེ་མེད་ན་སྔོན་མ་དེ་མ་ཉམས་པ་བྱས་ན་དེ་ག་རང་ད་སངས་རྒྱས་བསྟན་པ་འཛིན་བསྡད་ཡོད་རེད་ད། དེ་ག་རང་སྔོན་མ་གི་ད་ལྟ་རྒྱུན་འདྲ་བོ་ག་རེ་བྱེད་དགོས་ན་ལོ་གཅིག་ནང་གི་བྱེད་སྒོ་རྣམ་གསུམ་དེ་ཉམས་མ་བཅུག་ན་ད་འགྲིག་བསྡད་ཡོད་རེད་ད་ལབ་ཀྱི་ཡོད་བ། ད་དེའི་སྒང་ལ་སོ་སོ་སྒོམ་ཉམས་ལེན་བྱས་ནས་ད་རྟོགས་པ་སྐྱེས་ན་ད་ཡག་ཤོས་རེད་བ། ད་དེ་འདྲ་བྱས་ནས་ཡིན་ན་སྔོན་མ་དང་མི་འདྲ་བའི་ཕྱིས་སུ་མི་ད་ཚང་མ་གདན་ས་གསུམ་ཀ་ནང་ལ་རེད་ད། མདོ་སྔགས་ཚང་མ་ཡར་རྒྱས་ཕྱིན་ནས་ད་མི་གཙོ་བོ་ནི་སྐུ་མདུན་བཀའ་དྲིན་རེད་བ། སྐུ་མདུན་གྱི་མདོ་སྔགས་དབང་ལུང་མན་ངག་ཞེ་པོ་གནང་རེད་བ། ད་སྐྱབས་རྗེ་ཡོངས་འཛིན་རྣམ་པ་གཉིས་བྱས་ད་དེ་བྱས་ནས་འོ་དེ་རྒྱུན་འདྲ་བོ་དེ་ད་ལྟ་ད་མུ་མཐུད་དུ་ཡོད་རེད་བ། ད་ད་དུང་ནས་དེ་ག་རང་མུ་མཐུད་སོང་ན་ད་དེ་ནས་མར་ཅི་ཐུབ་ཐུབ་ཀྱིས་ད་སངས་རྒྱས་འདི་རེད་བ། སངས་རྒྱས་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱས་ཟེར་ད་སྐུ་མདུན་གྱིས་བཀའ་གནང་བ་ནང་བཞིན་རེད་བ། དེ་ད་ཡིན་ན་ཡང་སྐུ་མདུན་གྱིས་ད་འདི་བྱེད་དགོས་ཡོད་གསུང་གི་འདུག་གྲྭ་པ་གཅིག་པུ་མ་ཡིན་པའི་ད་མི་སྐྱ་གིས་སངས་རྒྱས་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་དགོས་ཡོད་ལབ་ནས་ད་དེ་ནང་པའི་བཀའ་འགྱུར་བསྟན་འགྱུར་དེ་སྡེ་ཚན་གསུམ་ལ་ཆགས་ནས་དབྱེ་བ་ཕྱེ། ནང་པའི་ཚན་རིག་ནང་པའི་ལྟ་གྲུབ། ནང་པའི་ཆོས་ལབ་ནས། འོ་འདི་ཞེ་པོ་ཅིག་ད་ལྟ་འདི་སྤྱིར་བཏང་ད་སྔོན་མ་ནས་རྒྱུན་འདྲ་བོ་ད་ཡོད་རེད། དེ་ཡིན་ན་ད་ཐ་སྙད་འདི་སྐུ་མདུན་རང་གི་འདི་རེད། ད་ལོ་རྒྱ་གར་ལ་ཕེབས་ནས་གསར་བཟོ་གནང་ནས། Buddhist Science, Buddhist Philosophy, Buddhist Religions གསུང་གི་འདུག་འོ་དེ་བཀའ་འགྱུར་བསྟན་འགྱུར་སྡེ་ཚན་བཀའ་འགྱུར་བསྟན་འགྱུར་གསུམ་པོ་སངས་རྒྱས་ཀྱིས་གསུངས་བཞག་ཡོད་ལ་བཀའ་འགྱུར་བྱས། འདི་རྒྱ་གར་མཁས་པ་རྒྱ་གར་མཁས་པས་ཀྱི་གསུང་ད་བོད་ཡིག་ཡོད་ཀྱོག་དེ་ལ་བསྟན་འགྱུར་བྱས། བོད་མཁས་པས་ཀྱི་ཨ་ནི་རྩོམ་བཞག་ཀྱོག་ད་དེ་ཚོ་ལ་གསུང་འབུམ་ལབ་དགོས་རེད། བཀའ་འགྱུར་བསྟན་འགྱུར་ག་རེ་ཟ། བཀའ་འགྱུར་བསྟན་འགྱུར། བཀའ་འགྱུར་བསྟན་འགྱུར་གསུང་འབུམ་ལ་སྡེ་ཚན་འདྲ་བོ་བོད་པའི་གི་ད་ཆོས་ཀྱི་ད་མར་བསྡུས་སོང་ན་འོ་དེ་གསུམ་ན་ཕར་བསྡུས་འགྲོ་གི་རེད། འོ་དེ་འདྲས་བྱས་ནས་ད་དེ་རེད་བ། ད་སྐྱབས་རྗེ་རྣམ་པ་ཚོ་དང་དགེ་བའི་བཤེས་གཉེན་ཚོ་བཀའ་དྲིན་གྱིས་འོ་ད་དེ་ད་རྒྱ་གར་ལ་སླེབས་ནས་འོ་ད་དེ་ཁེ་བཟང་འདྲ་བོ་དེ་འདི་བྱུང་སོང་ད་དཔེ་དེ། འོ་དེ་འདྲ་ཅིག་ད་ཞུ་ཡ་ཡིན་གྱི། བློ་བཟང་སྙིང་རྗེ་ལགས་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ་གནང་། རྒན་བློ་བཟང་སྙིང་རྗེ་དེ་རི་ཀོར་ཌིང་གནང་བ་ལ་དཔེ་མ་སྲིད་ངས་ཐུགས་རྗེ་ཆེ་སོང་ཞེས་ཞུ་ཡ་ཡིན་གྱི། ད་དུང་རྒན་གྱིས་ཨ་ནི་ད་སྦག་ས་ནས་ཕེབས་མཁན་བགྲེས་པ་འདྲ་བོ་དང་དེ་ཚོ་ད་རྒྱ་གར་ནང་ནས་གསར་ཞུགས་གནང་མཁན་ཏོག་ཙམ་དྲག་དེ་ཚོ་ལ་ཅི་ཐུབ་ཐུབ་ཀྱི་འོ་དེ་འདྲའི་བཅུག་ཐུབ་ན་ཡག་པོ་འདུག་གི། ཐུགས་རྗེ་ཆེ་གནང་། བཀའ་དྲིན་ཆེ་སོང་།